ཆོས་ནོ་མར་པ་ཚ་བ་གི་ད་དྲག་ཏུ། ཨོཾ་སྙིང་རྗེ་ཀ་དྲག་པ་བ་ཀ་ཡིག་པ་པུར་སི་ག་ནང་གི་ལ་ན་ཉན་པ་མོ། གནམ་མེད་ས་མེད་རེ་བ་ཆེ་ལུ་མ་ཡིན་ན། ཧོབ་གནམ་མེད་ས་མེད་ཨེགས་པེག་ཊེ་ཤན་ལི་གི་ལ་མེ། ཆེ་ལུ་མང་པོ་བ་ལེ་མ་ན་ལ་ནི། ཧོབ་ཨེགས་པེག་ཊེ་ཤན་ཆེ་ལུ་ཐ་ལ། ནི་ཨོ་ཐ་ཨེགས་པེག་ཊེ་ཤན་ཆོ་བ་དབ་ཏུ་ནི་ཡོང་པའི་མར་པ་ནི་ཨུ་གམ་ཕ་ལ་མེ། ནི། ཐ་ཨོ་སི་ཊྲེ་ལི་ཡ་བ་གཤེགས་པ་ཙམ་གྱིས་རང་འགྲིག་པ་ཨ་ནི། ས་ལེ་ལང་པ་ཐུར་ཡེ་ལེ་ལང་པ་ཐུར། ཀི་ལཱས་ག་དེན་ཙམ་ལེ་བ། ཨོ་ཐ་ག་ཕི་པེ་ཨ་ལེ་ལང་པ་ཐུར། ནི་ཨོ་ཐ་གི་འགྲིག་ལ་ཨོ་དཀོན་མཆོག་གསུམ་པ་བཀའ་དྲིན་ཨམ་ནན་ཏན། མེ་མེ་བ་ཀ་སྨོན་ལམ་བཀའ་དྲིན་བུ་གི་ལ་ན་བླ་མ་རྡོ་རྗེ་གྲོ་ལོད་དེ་སོང་ངོ་ཨེག་ཛམ་པལ་ན་བ་ག།